ཚེ་རྫོགས་སོང་། གུང་ཚེ་རྫོགས་སོང་། ཁྱེད་ཚོའི་ནང་གཅིག་པ་གཅིག་རྐྱང་ལ་ལ་དང་། ད་ང་གཉིས་ད་ལྟ་ཌི་པར་ཅར་བྱེད་ས་སླེབས་དུས་ར་གནམ་ཐང་ག་ཅི་དེ་ལ། ཨོ་སྔ་པོ་སླེབས་ཤག་ཆུ་ཚོད་1་ཙམ་འདུག་ར། ད་ལྟ་དུས་ཚོད་ག་ཚོད་ཤེས་མ་ཤེས་ན། ང་གཉིས་ཞོགས་ཇ་ཅིག་ཟ་འོང་བསམ། 8:48། 9:40ལ་དེ་བྱེད་ད། ཏག་ཏག་རེད་ད། ང་གཉིས་ཞོགས་ཇ་རུ་ཟ་ག་འགྲོ་ཡ། ད་ན་ཧོ་ཊེལ་ལཱ་སི་དེ་ལ་བྷི་རེག་ཕ་སི་ཡོད་མ་རེད། ཨ་ནི་གཞན་པ་ཚང་མ་ཧོ་ཡོད་རེད་ད། དེ་ལ་ཡོད་མ་རེད། ད་ང་གཉིས་ཞོགས་ཇ་འཚོལ་ག་འགྲོ། ཨ་ནི་ཨམ་སི་ཊར་ཌམ་ལ་མཇལ་ཡོང་ལ་བྱ། ཨོ་ལ་ལ། ད་འབྱོར་སོང་ད་ཡང་། ད་ཚུར་རང་གི་ལོག་ལེ་འབྱོར་སོང་། སན་ཏོ་རི་ནི་བཱའི་བཱའི་ལ་ཡིན། སན་ཏོ་རི་ནི་བཱའི་བཱའི་ས་ཡོང་། ད་ནང་ཞོགས་པ་ནི་ལ་འོ་རོ་ཨེ། ད་འབྱོར་ས་དེ་ལ་ཟེར། སེབ་ཊི་སྒང་ནས་ཡ། བདེ་འཇགས་སྒང་ནས། སེབ་ཊི་སྒང་ནས་འབྱོར་སོང་། ར། འབྱོར་བ་མ་ཟད། ནང་ལ་སླེབས་འགྲོ་ཡོད། ད་དེ་ནས་ད་ནང་ལམ་སང་རེད། དེ་ནས་ད་ནང་ལམ་སང་རེད། ཁྱེད་སེམས་ཚོར་ཞིག་ནུ་ད་བིལ་ཌིང་སྒང་ལ་KLM གནམ་གྲུ་ཡོད་རྒྱུ་ཞིག་འདུག་དེ་ཀེ་ཧྥེ་རུ་ཡིན་ས་རེད་ད་ངས་ལྟ་ན། དེ་ད་མཐོང་འདུག་གོ། དེ་ད་ནམ་རྒྱུན་གནམ་གྲུ་ད་དེ་སྒང་ལ་ཅིག་འདུག་ཧུ་ཧུ། ད་རིང་ཨམ་སི་ཊར་ཌམ་ལ་ང་ཚོ་ནེ་དར་ལེན་ལ་གནམ་གཤིས་ཚ་བོ་འདུག་ད། གནམ་གཤིས་ཚ་འགྲོ་ཚར་ཤག་ང་གཉིས་དེ་དེ་ཚེ་ལྟ་ར། དེ་ལ་དེ་གནམ་གྲུ་ཡར་འཕུར་རྒྱུ་དེ་ཚོ་ལྟ་ས། ནུ་ད་གའོ་པེ་རེད་ཡ། དེ་འོ་དང་པོ་ཅིག་འབྱོར་སོང་ཚང་མ་ལོ། ཁོ་དགའ་སྐྱོ་ད་ད། ད་ད་ག་ཚོད། མཐོང་ནོ་ཅིག་མིག་ཤེལ་མ་པི། ག་འདྲ་བྱེད་ལ་ད་ཀོ་ད་ཡ་ག་སྐྱོར། ནུ་ནུ་དེ་ན་པེ་ཤ་སྤྲད་འོས་ཀུར། ཀོ་ཡིན། 2 ལོ། 1 ལོ་2 ལོ་ག་སྤྲད་ན་གཅིག་སྤྲད་འོ། ཝ་རླུང་བུ། Welcome to Netherlands. ཡ་ད་ང་གཉིས་ཚུར་འབྱོར་སོང་། མོ་དེ་ལ་ཟ་ཆས་རེ་ཉོས་ཏེ་ཤག་ཤིང་ཏོག་དང་ཁྲེ་ཞུ་དྲན། ནང་སླེབས་ད་ཁ་ལག་ཉག་པ་ཟས་པ། ནང་ཁ་ལག་དྲན་སི་རག་དགོས་ལ། འོ་འདི་ལས། ཕར་ལ་ཚེར་མ་རོ་དེ་ཞེ་དྲག་ཞེ་དྲག་རག་མ་སོང་ད་ར་ང་གཉིས། ཚེར་མ་དང་ཤིང་ཏོག་མི་འདུག་ཞེ་དྲག་ད་ག་ཉོས། བཙོང་བཙོང་བཙོང་། བཙོང་དེ་ལ་ཡོད་དེ། ཇིན་ཇར་དགོས་མ་ར། ཨ་ནི་སྒོག་པ་ཉོས་ཤག་སྒོག་པ་ཡོད་བསམ་ས། ལས། སྒོག་པ་མང་པོ་འདུག་ནས་གཅིག་ཉོ་ར། ཨོ་ཁེ། ཨིན་ཀེས་མེད་ན། ཡ། གཞན་པ་བྱེད་ཤི། འོ་འདི་ལས། ཧ་ཡ་ཐང་ཅེ་སི་ཀེ་གདོང་ཞིག་ནག་པོ་ནག་པོ་ཆགས་ཤི་ན་ཚ་ལ་དཀོན་མཆོག་གསུམ། ནང་སླེབས་ར་ད་མོ་ནི་ཐང་ཅེ་སི་ལ་སུ་མོ་པེ་ཐང་ཅེ་སི་སྙིང་རྗེ། ཁ་ལག་ཉག་པ་བཟོ་ར་ངི། འོ་འདི། ཆེ་རི་ཆེ་རི་ཆེ་རི། ད་རྒྱུན་རིང་པོ་ཅིག་མོ་ཤིང་ཏོག་ཡག་པོ་རག་མ་སོང་ས། ཨ་ནི་མོ་ཤིང་ཏོག་བདམས་ཏེ་ཤི། ཆེ་རི་ཞིམ་མདོག་གོ་ཞེ་དྲག་མི་འདུག་ཡ། སི་ཛན་རྫོགས་ཡིན་གྱི་ར། དུས་ཚོད་ཟ་ན་རྒུན་འབྲུམ་ལོག་སྟེ། ཁྱོད་གོ། ཁྱོད་རྒུན་འབྲུམ་དགའ་བོ་ཡ། སི་ཊོ་བེ་རི་ཅིག་ཁྱི་བསམ་པ། སི་ཊོ་བེ་རི་ད་འགྲོ་གོ། རྒུན་འབྲུམ་མོ་གོ་ཁྱོད། ཅིག་ཁྱི་ཤོད་ད། ད་གོ་ནག་པོ་གོ་དམར་གོ། དམར་པོ་དེ་ཁྱི་ཤོད། འོན་ཏེ། མཚམས་མཚམས་མ་ཞིག་རག་མ་གཏོགས་ད་རིང་འོན་ཏེ་ལས། ཨ་ནི་གང་ཡིན་ཉོས་ཤག་ཡ། ད་རྫོགས་ར། ད་ག་རང་ཆེ་ཤོག་ར། སང་ཉིན་ཅང་སང་ཉིན་ལྷོད་ལྷོད་ཉོས། ལྷོད་ལྷོད་བཞིན་འགྲོ། ཡ་ད་ང་གཉིས་ལོག་འགྲོ་ར། ནང་ལ་འགྲོ་ཁ་ལག་ཉག་པ་བཟོ། ཡ། གཞན་པ་ནང་ལ་ཅི་ར་ཉོ་དགོས་འགྲོ་གི་མི་སེམས་ཡ། གཞན་པ་ཡོད་རེད་ཚང་མ། ཇ། འོ་མ། ཡ་འོ་མ་ཉོ་ཤོག་འོ་མ་ནང་ལ་འོ་མ་ཡོད་ར། ཡོད་མ་རེད་བ། ཡོད་རེད། འཕྲོ་བརླག་འགྲོ་ཡོད་པ་ར། ཨོ་ཁེ། ཕུལ་མིལཀ། འོ་ནི་ཇ་སུ་མང་ཞིག་སྟིང་དུ་མ་བཏང་དོ། ཨོ་ཁེ་དེ་འགྲིག་སོང་། ཁ་ཚ་ས། ཡ། ཧེ་ལེ་མ་ཁ། ཡ་འགྲོ། ཏུག་ཏུག་ཤ་ཤ་ཏུག། ག་རེ། མང་གོ། ཨོ་ཁེ། ཨ་ལེ་འདི་ད་བོ་ནུ་སི་ད། ཁ་མ་ཅིག་ཆོག། གནམ་གཤིས་ཚ་བོ་བྱུང་མི་འདུག་ད་གེ། ཨོ་གནམ་གཤིས་ཡོད་དྲོད་རེད་ཤག། འོན་ཏེ་ལེ། སང་ཉིན་30་དེ་རེད། འོན་ཏེ་ལེ་སང་ཉིན་ཡང་གོ་ནི་སི་བི་ཆི་ལ་འགྲོ་ཡ་རེད་ཤག་ད། ཅོ་བཏང་སོང་། ད་ང་གཉིས་ནང་ལ་མ་བསྡད་ལབ་ཀྱི་ཡོད་ས་རེད་གནམ་གཤིས། ད་ད། ཡ། སང་ཉིན་སི་བི་ཆི་ལ་འགྲོ་ཡ་རེད་འགྲོ་ཡ་མ་རེད། ཚིག་རིས་བཏང་ལ་ས་ད་ལོ་དབྱར་ཁ། ཀོ་ཤི་ང་ད་ཚིག་རིས་བཏང་ས་ཡི་ད། ནག་པོ་ནག་རྐྱང་ཆགས། ད་ད་དུང་མགོ་ནས་ད་ཚིག་ཡ་འགྲོ་ཡོད་ཀྱི་མ་རེད་ད། དཀའ་ལས་ག་ཚོད་ཁག། དཀའ་ལས་ཨོ་ཁག། ནང་ལས་ར་ཁ་ལག་ཀྱང་ཉག་པ་ཟེར་བ་ལོ་ཨོ་ཁེ། ཁ་ལག་ཉག་པ་བྱས་སོ་སོབ་སོ་བཞིན་བསྡད་ཡོད་ད། ལོས་བཞིན་མ་རེད། ཡེས། ཆུ་དེ་རེད་ཐོ་ཡོང་དུས་དེ་ལང་ཀ་ལ་དེ་དཀའ་ལས་འགྲོ་ཁག་སེ། ཚུར་ལས་དེ་དཀའ་ལས་ཁག་མ་སོང་། ང་དེ་རེད་དཔེ་ལྷོད་ལྷོད་ལས་ཨ་མ་ན་གནམ་གྲུ་ནང་དཔེ་གུ་ཡངས་པོ་འགྲོ་ཆགས་རེད། ཕར་འགྲོ་དུས་དེ་དཀའ་ངལ་འཕྲད་སོང་ར། ཕར་དེ་ཙི་རི་ཀུ་རི་འགྲོ་ཤི་འདུག་ད་ར། ང་དེ་ལས། ཚུར་ལས་དེ་དེ་ལྷོད་ལྷོད་འགྲོ་ར་ཤི་གནམ་གྲུ་གཅིག་པར་ག་རེ་ན་ཧམ། ལས་ང་ཡང་ཁ་དང་སྣ་བུག་ཚང་མ་ཡོད་སྐམ་ག་ཅེ་ན་ག་ཤི། སྐམ་པོ་སྐམ་པོ་ད་ལྟ་དེ་སེ་ཀ་ཁེ་ཏྲོ་ཡོད་སྐྱོ་འགྲོ་བྱེད་དེ་ཤ་གནམ་གྲུ་ནང་ལོགས་ཆགས་སོང་དེ་ག་ཅེ་ན། ཨོ་རྣམ་པ་ཚོ་དེ་འདྲ་རེད། ད་ངེད་གཉིས་གུང་སེང་དེ་ཧབ་ཏ་གཅིག་གུང་སེང་དེ་རྫོགས་སོང་། ད་ནང་ལ་འབྱོར་སོང་། ནང་ལ་འབྱོར་དུས་ནི་ཁ་ལག་ཉག་པ་བྱས་སོ། ཁ་ལག་ཉག་པ་བྱས་ས་ནི་རྐང་པ་ལག་པ་ཅང་སོབ་སོབ་བྱས་ནས་བསྡད་ད། དེ་རིང་ཁ་ལག་ག་རེ་བཟོ་གི་ཡོད་མེད་ངས་སྟོན་ཡིན་དེ་ཆེ་འོ། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དུས་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མི་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་ཀྱི་མདུན་ལ་ཤོར་དངོས་གནས་ཤོར་ཁུ་སིམ་གྱི་མཚན་མོ་རླུང་ཁྲག་ད་རང་། ནང་གི་ཁ་ལག་དེ་ཞིམ་ཤོས་རེད་ཨ་མ་ཡིན། ད་མགྱོགས་པོ་མགྱོགས་པོ་ཅིག་བཟོས། འབྲས་གང་ལ། ཡབ། འབྲས་གང་ལ། ཟུར་ལ་བླུགས་ན་འགྲིག་ཟེར་ང་ལ། དཱལ་ཡོད་ར་འདིར་ད་ཧ་ཕི་རི་སི་ཊའིལ་འགྲོ་རེད། ད་ཡང་ཁྱེད་ཚོ་ལ་ཨ་མ་དཱལ་ཞེ་ན་ཚོགས་པའི་བཟོས་སོ་བཟོས་སྟངས་ཤིག་མི་འདུག་མ་མ་ལ་མ་ཐུ་ཕི་རི་སི་ཊའིལ་རེད་ད། ཁ་ལ་ཞིམ་པོ་ནི་འབྲས་ཟེར་ད། ཨོ་དེ་ལས། ཨོ་ད་ར་ཨ་ནི་ང་རེད། ཁྱོད་འབྲས་དཱལ་ཁ་ཆེ་ས་ཡིན་འགྲོ། ང་རྒྱུ་མཚན་བྱས་ད་ང་འབྲས་དཱལ་ཟ་ག་ལ་དེ་ཚང་མ། ང་འབྲས་དཱལ་དེ་རྒྱུན་རིང་པོ་ཟ་ར་མ་སོང་དེ་ཟ་ཡིན་འགྲོ། ང་རྒྱུ་མཚན་གཙོ་ཆེ་ཤོས་ག་རེ་ཡིན་པ་ཧ་གོ། ནང་ལ་དེ་ཡོད་དེ་ང་གཉིས་ཨ་ཅར་ཡོད་གྲོ་ལོད་ཨ་ཅེ་ཨ་ཅར་ཉོས་ཡིན་པ། འོ་དེ་ཡོད་ཞིམ་པོ་འདུག་ར་དེ་འབྲས་དཱལ་མཉམ་དུ་ཡོད་ཚོགས་འགྲོ་འདུག་ཨ་མཉམ་དུ་ང་ཚོ་རོགས་པ་དེ་ང་ན་ཧྥ་རན་སི་ནས་སླེབས་ད་ར། ཁོ་གི་དེང་སང་སི་པན་དེ་འདྲས་བྱས་ནས་བཙོང་གི་འདུག་འོ་དེ་འདྲས་ཅིག་འདུག་ད་ཞིམ་པོ་དཔེ་འདུག་དེ་ཡ། དེ་སྔོན་ན་བོ་ཊལ་གཅིག་ང་ཚོ་རྫོགས་བཏང་ཚར། ད་དེ་བོ་ཊལ་གཉིས་ཡར་ད་འོ་དེ་སི་པན་ཡོད་ར། ཕ་གི་ལ་སི་པན་རག་མ་སོང་། ཕ་གི་ལ་སི་པན་ནང་སི་པན་འགྲོ་ཨེ་འདྲས་རག་ཡ་མི་འདུག་ཡ། འོ་དེ་ནང་ཁ་ལག་དྲན་སོང་མཉམ་དུ་དེ་སི་པན་དེ་དྲན་ས། འོ་དེ་གི་འབྲས་དལ་ཟ་སྙིང་བྲོ་སོང་། འོ་དེ་ཁ་ལག་སྟབས་བདེ་མགྱོགས་པོ། ཨ་ཡ། དེ་འདྲ་ཡིན། ཨོ་ཡ། ད་སྨྱུར། ཨོ་ཚང་མ་ལོ་དེ་ནས། ད་ད་རིང་ང་གཉིས་ཡ་བརྙན་ཐུང་དེ་འདྲས་ཅིག་མཚམས་བཞག་གོ་བསམ་སི་ར། ཚུར་ལས་བདེ་པོ་ཐང་པོ་ཅིག་འབྱོར་སོང་། ཨ་ནི་དེ་དཀྱིལ་མ་ལ་ང་ཚོ་གཉིས་ལ་ཨ་ནི་ལམ་ལ་བར་ཆད་མེད་པ་ཤོག་ལབ་ཡིན། ད་ཨ་འདྲས་མང་པོ་ལབ་འདུག་ར། ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན། བདེ་པོ་ཐང་པོ་ཅིག་འབྱོར་སོང་། དེ་ནང་ཁ་ལག་ཞིམ་པོ་ཅིག་ཟ་དེ་ཡོད། ཨ་ནི་མུ་བི་ཅིག་ལྟ། ཨ་ནི་དེ་འདྲས་ཅིག་ད་སྙིང་རྗེ་དེ་ཐང་ཆད་དེ་ཧྲ་ལྷོད་ལྷོད་ཅིག་བསྡད་དགོས་བསམ་སོང་། ཨ་ནི་བརྙན་ཐུང་ལ་དེ་ཁ་མི་འདུག་ར། ད་རིང་ད་རང་མཚམས་བཞག་རྒྱབ་སྐྱོར་བྱེད་མཁན་དང་ལྟ་མཁན་ཚང་མ་ལ་ནི་བཀའ་དྲིན་ཆེ། ཨ་ནི་མ་འོངས་པ་མུ་མཐུད་ནས་ཡིན་ཟེར་ར། ཨ་ནི་ད་རང་ཡིན། ཨ་ང་གྲོགས་ཏོག་ཤི་ཏོག་ཤི། ཨོ་དེ་འདྲ་ཡང་ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ། ཚང་མ་བཱའི་བཱའི།